ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། འོ་ལགས་སོ། ད་དེ་ནས་ནང་པ་སངས་རྒྱས་ཀྱི་དེ་ནས་སྲོལ་གཏོད་པ་པོ་སྟོན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་གུས་ཕྱག་སྔོན་དུ་བཏང་ནས། ད་དེ་ཁ་སང་ངས་ད་དམ་ཆོས་དང་འབྲེལ་བའི་དེ་ནས་སྐོར་ལེའུ་དང་པོ་དེ་ལ་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཀྱི་དུས་ཆེན་ཁག་གི་ངོ་སྤྲོད་བྱས་པ་ཡིན། དེ་ནས་ལེའུ་གཉིས་པ་དེ་ལ་ངས་ཨ་ནི་ཕྱག་འཚལ་ཚུལ་གྱི་སྐོར་ལ་དེ་ནས་བཤད་པ་ཡིན་རོ། ད་ད་ལན་དེ་རིང་འདིར་ཨ་ནི་ལེའུ་གསུམ་པ། སྐོར་བ་བྱེད་ཚུལ་གྱི་སྐོར་ལ་དེ་ནས་ངས་ཨ་ནི་ཞུ་འདོད་བྱུང་སོང་། འོ་ལགས་སོ། དེ་ནས་ངའི་མིང་ལ་བཀྲ་ཤིས་དཔལ་བཟང་ཡིན། འོ་ལགས་སོ། དེ་ནས་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་ཆེ། ད་ཁ་སང་ནས་ཞུས་པ་ནང་བཞིན། བདེ་བ་ཐོབ་པའམ་བསམ་པའི་དོན་ཐམས་ཅད་གྲུབ་པ་ལ། བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་ཡོད་རེད། རེད་བ། དགེ་བ་བསགས་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་པ་ལ་ཨ་ནི་དགེ་བའི་ལས་བྱེད་དགོས་ཀྱི་ཡོད་རེད། ད་དེ་ཡང་ཨ་ནི་ཁ་སང་ཕྱག་འཚལ་ཚུལ་གྱི་སྐོར་དེ། ཕྱག་འཚལ་ཚུལ་དེ་དེ་ནི་དགེ་བའི་ལས་ཨ་ནི་གཅིག་ཡིན་པ་བྱས། ད་གཉིས་པ་ག་རེ་རེད་ཟེར་ན། དེ་ནི་དགེ་བའི་ལས་བྱེད་ཚུལ་ཟེར་ན་རེད། བསོད་ནམས་ཀྱི་ཚོགས་ཨ་ནི་བསགས་ཡ་གི་དེ་ནི་ཐབས་ཡག་ཤོས་གཉིས་པ་ཅིག་གཞན་དག་ཅིག་ག་རེ་ཡོད་ཟེར་ན། ང་ཚོ་སྐོར་ར་རྒྱག་ཡ་དེ་རེད་བ། སྐོར་བ་བྱས་ཏེ་དེ་ནས་བསོད་ནམས་ཀྱི་ཚོགས་བསགས་ཡ་གི་ཨ་ནི་ཐབས་ཡག་ཤོས་ཅིག་ཡིན་པ་རེད། རེད་བ། ད་དེ་ལ་ཡང་སྤྱིར་བཏང་ད་ཞིང་དང་རེད་བ། ཁ་སང་དང་པོ་ནས་ཞུས་པ་ནང་བཞིན་ཞིང་གི་ཁྱད་པར། བསམ་པའི་ཁྱད་པར། སྦྱོར་བའི་ཁྱད་པར། དུས་ཨ་ནི་དུས་ཀྱི་ཁྱད་པར་ཟེར་ནས་དེ་འདྲ་གི་ཁྱད་པར་བཞི་གི་སྒོ་ནས་དེ་ནས་སྐོར་བ་བྱེད་དུས་སྐབས་སུ་སྐོར་བ་གཅིག་བསྐོར་བ་ཡིན་ན་ཡང་དེ་ནས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཡ་དང་རེད་བ། ད་བསམ་པ་དེ་ཚོ་ཡག་པོ་མེད་པ་ཡིན་ན་རེད་བ། ཀུན་སློང་ཡག་པོ་མེད་པ་ཡིན་ན་སྐོར་བ་སྟོང་ཕྲག་ཅིག་ཨ་ནི་བརྒྱབ་པ་ཡིན་ན་ཡང་ཨ་ནི་བསོད་ནམས་ཀྱི་ཚོགས་ཉུང་ཉུང་བསགས་པ་ད་དེ་འདྲ་གི་ཁྱད་པར་སླེབས་ཀྱི་ཡོད་རེད། དེ་ཨ་ནི་ཁྱེད་རྣམ་པས་ཨ་ནི་ཤེས་དགོས་ཀྱི་ཡོད་རེད། རེད་བ། ང་རང་ཚོས་ཤེས་དགོས་ཀྱི་ཡོད་རེད། འོ་ལགས་སོ། ད་འོ་ན་ད་སྐོར་བ་བསྐོར་བ་དེ་ལ། སྐོར་བ་བྱས་པ་དེ་ལ་ཨ་ནི་དྲི་བ། ད་དྲི་བ་ཡོངས་གྲགས་ཀྱི་དྲི་བ་ཟེར་ན་རེད། དྲི་བ་མང་ཤོས་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། སྐོར་ར་གཡས་སྐོར་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། རེད་བ། འདི་ཅིག་སླེབས་ཀྱི་ཡོད་རེད། སྐོར་བ་གཡས་སྐོར་རྒྱག་གི་ཡོད་རེད། ང་ཚོ་གཡོན་སྐོར་རྒྱག་གི་མ་རེད་བ། གཡས་སྐོར་རྒྱག་གི་རེད་བ། རྒྱུ་མཚན་ག་རེ་རེད་ཟེར་བ། ཟེར་ན། ད་དེ་དམ་ཆོས་སྣང་བའི་སྒྲོན་མེའི་ནང་ལ་དེ་ནས་ལན་ག་རེ་གནང་འདུག་ཟེར་ན། དེ་ཡི་སྐོར་གསལ་ཁ་ཞིག་རྙེད་སོན་མ་བྱུང་ཡང་། སྔགས་ལུགས་ལ་ནི་ཐབས་དང་ཤེས་རབ་གཉིས་ལས་གང་གཙོ་བོར་བྱེད་ཕྱོགས་ཨ་ནི་མཚོན་དོན་ལ་ཨ་ནི་གཡས་སྐོར་དང་གཡོན་སྐོར་སོགས་སོ་སོར་བྱ་དགོས་པའི་སྐབས་ཡོད་པར་གསུངས་པ་དེ་རིགས་ནི་དམིགས་བསལ་གྱི་ལུགས་སྲོལ་དུ་སྣང་ཟེར་བ། ཡོངས་གྲགས་གཡས་སྐོར་བྱས་པ་དེའི་སྐོར་བསམ་ཚོད་ཙམ་ནི། གོང་གསལ་སྐུ་ཕྱག་སྐབས་ལག་པ་དང་པུས་མོ་གཡས་གཡོན་གཉིས་ས་ལ་འཛུགས་དུས་སྨོན་ལམ་འདེབས་ཚུལ་ཨ་ནི་གསལ་བ་བཞིན། གཡས་ཕྱོགས་ནི་ལམ་ཡང་དག་པ་དང་། གཡོན་ཕྱོགས་ནི་ལམ་ལོག་པ། ཨ་ནི་གོ་ཚུལ་ཡོད་པ་ལྟ་བུ་དང་ཟེར་རོ། དེ་བཞིན་དུ་སངས་རྒྱས་ཀྱི་མཚན་དཔེའི་གྲས་སུ་གཡས་ཕྱོགས་སུ་གཤེགས་པ་ཞེས་པར་ཨ་ནི་ལམ་གྱི་སྐོར་ཕྱོགས་དང་མཐུན་པར་གཤེགས་པ་ཞེས་གསལ་བ་དང་། སྤྱོད་འཇུག་ལས་ཀྱང་གཞན་ལ་ལག་པས་བརྡ་སྤྲོད་ཚེ་ཨ་ནི་ལག་པ་གཡས་པས་བྱ་དགོས་པ་གསུངས་པ་སོགས་ལ་བརྟགས་ན་འཇིག་རྟེན་གྲགས་ཚོད་ལ་གཡས་ཕྱོགས་ཀྱི་བྱ་བ་དེ་བཞིན་ཨ་ནི་ཡུལ་ཆོས་ཀྱི་དབང་གིས་ལེགས་པ་ཞིག་ཏུ་བརྩི་སྲོལ་ལྟར་ཡིན་པར་སེམས་ཏེ། རེད་བ། ད་སྤྱིར་བཏང་ཨ་ནི་ད་ད་ལྟ་ངས་ཨ་ནི་འདི་ཀློག་པ་དེ་ཨ་ནི་དམ་ཆོས་སྣང་བའི་སྒྲོན་མེ་ཡིན་པ་རེད། ད་དེ་ཡང་ཨ་ནི་ང་རང་ཚོ་བློ་གསར་གླིང་གི་དགེ་བཤེས་ལགས་ཤིག་གིས་ཨ་ནི་བྲིས་གནང་བ། བརྩམས་གནང་བ་རེད་བ། བྲིས་གནང་བ་རེད། ཕྱོགས་སྒྲིག་མཛད་གནང་བ་རེད། ད་ཁོང་གིས་དེ་ལ་ག་རེ་གསུངས་གནང་འདུག་ཟེར་ན། སྤྱིར་བཏང་ཨ་ནི་ད་ཁོ་རང་གཡས་སྐོར་རྒྱག་དགོས་པ་དེ་ཨ་ནི་རྒྱུ་མཚན་ཁུངས་བཙན་པོ་ཟེར་ན་ཡང་རེད། དཔེ་མི་སྲིད་གསལ་པོ་ཞིག་ཨ་ནི་རྙེད་མ་སོང་ཟེར་བ། ད་ཡིན་ན་ཡང་ཨ་ནི་ད་དཔེར་ན་སྤྱོད་འཇུག་ཨ་ནི་དཔེར་ན་སྤྱོད་འཇུག་ཡོད་རེད་བ། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཡོད་རེད་བ། དེའི་ནང་དུ་ག་རེ་གསུངས་འདུག་ཟེར་ན། ཨ་ནི་དཔེར་ན་ད་ང་རང་ཚོ་ད་མི་ཕ་གི་མི་གཅིག་ཨ་ནི་ཐག་རིང་ས་ལ་ཨ་ནི་མི་གཅིག་ཡོད་པ་ཡིན་ན། ད་ཁོང་ལ་ཨ་ནི་སྐད་བཏང་དགོས་པའམ་བརྡ་སྤྲོད་དགོས་ན། ཨ་ནི་ལག་པ་གཡས་པས་ཀྱིས་བརྡ་སྤྲོད་ཟེར་ནས་ཨ་ནི་གསུངས་གནང་འདུག་ཟེར་བ། རྒྱལ་སྲས་ཞི་བ་ལྷས་ཀྱིས་རེད་བ། དེ་རྒྱུ་མཚན་ཡོད་རེད་བ། ལག་པ་གཡས་པས་ཀྱིས་བརྡ་སྤྲོད་ཟེར། ལག་པ་གཡོན་པས་ཀྱིས་མ་ཡིན་པ་བྱས་གཡས་པས་ཀྱིས་བརྡ་སྤྲོད་ཟེར་རེད་བ། རྒྱུ་མཚན་དེ་གཅིག་དང་། དེ་ནས་དེ་ཙམ་མ་ཡིན་པ། དེ་ནས་ད་དཔེར་ན་འཇིག་རྟེན་གྲགས་ཚོད་ལ་ཨ་ནི་བཞག་པ་ཡིན་ན་ཡང་ཨ་ནི་ ལག་པ་གཡས་པའི་གི་ཨ་ནི་ད་གཡས་ཕྱོགས་ཀྱི་བྱ་བ་དེ་ཚོ་དེ་ནི་ཡག་པོ་བརྩི་བ་དང་ལེགས་པ་བརྩི་བ། རྟེན་འབྲེལ་ཡག་པོ་བརྩི་བ་དེ་འདྲས་ད་འཇིག་རྟེན་ལ་གནང་གི་ཡོད་རེད་བ། རེད་བ། ང་ཚོ་ཨ་ནི་ལག་པ་གཡས་པའི་གི་བྱས་དང་ཟེར་ནས་རེད་བ། ལག་པ་གཡོན་པའི་དཔེར་ན་ཁ་ལག་ཅིག་བླུགས་པ་ཡིན་ན་ཡང་ལག་པ་གཡོན་པའི་གི་མ་བླུགས་ལབ་ཡ་དང་རེད་བ། ལག་པ་གཡས་པའི་གི་བླུགས་ལབ་ཡ་འགྲོ་བ་ད་འཇིག་རྟེན་གྲགས་ཚོད་ལ་ཡོད་རེད་བ། འོ་དེ་ཚོ་ལ་བལྟས་པ་ཡིན་ན་ཡང་ཨ་ནི་ད་སྐོར་བ་གཡས་སྐོར་བྱེད་དགོས་པའི་རྒྱུ་མཚན་དེ་འདྲ་རེད་ཟེར་བ། ཡག་པོ་ཡིན་པ་རེད་བ། ལེགས་པ་ཡིན་པ་རེད་བ། ཚུལ་དང་མཐུན་པ། དེང་ཡོངས་གྲགས་ལ་གཡས་ཕྱོགས་པ་དང་གཡོན་ཕྱོགས་པ་ཞེས་པ་ཨ་ནི་རིམ་བཞིན་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་གོ་སྲོལ་ཡོད་པ་ལྟར་རོ་སྙམ། དེས་ན་གང་ལ་བསྐོར་བ་བྱ་བའི་ཡུལ་དེ་ལ་གུས་བཀུར་གྱི་བྱ་བ་ཞིག་ཏུ་ཨ་ནི་བརྩི་བ་མ་ཟད། བསྐོར་ཡུལ་དེ་ཉིད་ཕྱོགས་གཅིག་ཙམ་ནས་ཨ་ནི་མཇལ་བས་མི་ངོམས་པར་བསྐོར་ཞིང་ཨ་ནི་ཕྱོགས་ཀུན་ནས་ལན་མང་དུ་མཇལ་ཏེ། ཨ་ནི་གསོལ་འདེབས་སྨོན་ལམ་བྱེད་དགོས་པའི་ཚད་དུ་སྣང་། ད་གང་ལྟར་ཡང་ཨ་ནི་སྐོར་བ་བསྐོར་བ་བྱེད་པའི་སྐབས་སུ། ད་སོ་སོ་གི་ཨ་ནི་སྐོར་བ་བྱེད་ས་ཀྱི་ཡུལ་རེད་བ། མཆོད་རྟེན་ཡིན་ན་ཡང་འདྲ། དགོན་པ་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་འདྲ། ད་དེ་ལ་ཨ་ནི་གུས་ཞབས་དང་ལྡན་པའི་སྒོ་ནས་རེད་བ། ཨ་ནི་གུས་ཞབས་དང་ལྡན་པའི་སྒོ་ནས། ཨ་ནི་དེ་འདྲའི་གི་ཨ་ནི་སྐོར་ར་རྒྱབ་ས་གི་ཡུལ་དེ། ཨ་ནི་ཁོ་མདུན་ཕྱོགས་ནས་ཙམ། ཨ་ནི་མདུན་ཕྱོགས་ནས་མདུན་གྱི་ཕྱོགས་ནས་མཇལ་བ་ཙམ་མ་ཡིན་པ་བྱས། ཨ་ནི་ཕྱོགས་གང་ག་ཨ་ནི་རེད་བ། ཕྱོགས་ཐམས་ཅད་ནས་མཇལ་བའི་དོན་དག་ལ་རེད་བ། དེ་ནི་སྐོར་ར་རྒྱག་དགོས་ཀྱི་ཡོད་རེད་རེད་བ། སྐོར་ར་གཡས་སྐོར་རྒྱག་དགོས་ཀྱི་ཡོད་རེད། འོ་ལགས་སོ། ད་དྲི་བ་གཞན་དག་ག་རེ་སླེབས་ཀྱི་རེད་ཟེར་ན། འོ་ན་ང་རང་ཚོ་ད་སྐོར་བ་བྱས་པ་དེ་གལ་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཡང་། ད་སྐོར་བ་ཐེངས་ག་ཚོད་སྐོར་དགོས་རེད་ཟེར་བ། སྐོར་བ་ཐེངས་ག་ཚོད་སྐོར་ར་རྒྱག་དགོས་ཀྱི་ཡོད་རེད་ཟེར་བ། ཟེར་ན། སྐོར་བ་ག་ཚོད་རྒྱག་ཐུབ་ན་ཆེས་ལེགས་པ་ལས་མང་མཐའ་ཡི་གྲངས་ཀྱི་ཚད་མེད་ཚུལ་གསུངས་ཟེར་བ། འོན་ཀྱང་གོ་སྐབས་བྱུང་ན་ཐུན་རེར་ཉུང་མཐར་ལན་གསུམ་རེ་བསྐོར་དགོས་ཚུལ་ཨ་ནི་མདོ་སྔགས་གཉིས་ཀའི་གཞུང་དུ་གསལ་ཞིང་ཕྱག་གི་གྲངས་ཀྱང་དེ་དང་འདྲ་བར་སྣང་ཟེར་བ། ད་ཕྱག་ཡིན་ན་ཡང་འདྲ། སྐོར་བ་ཡིན་ན་ཡང་འདྲ། སྤྱིར་བཏང་སོ་སོ་གི་གང་ཐུབ་ཐུབ་ཅིག་བྱེད་དགོས་རེད་མ་གཏོགས། ཨ་ནི་དེ་དེ་ག་བྱེད་དགོས་དང་དེ་དེ་ག་བྱེད་དགོས་པ་རེད་ཟེར་ཅིག་དེ་ག་དམིགས་བསལ་ཡོད་མ་རེད། རེད་བ། ཡིན་ན་ཡང་ཨ་ནི་ནམ་ཞག་རྒྱུན་དུ་ང་རང་ཚོ་ལ་ཨ་ནི་དུས་ཚོད་ཡོད་དུས་སྐབས་སུ་ངེས་པར་དུ་དེ་ནི་ལན་གསུམ་སྐོར་ར་རྒྱག་ཐུབ་ན། ཨ་ནི་དཔེ་མི་སྲིད་པའི་ཡག་པོ་རེད། རེད་བ། ད་དེ་ཡིན་པ་ཡང་ཨ་ནི་མདོ་གི་གཞུང་དང་སྔགས་ཀྱི་གཞུང་དེ་ཚོ་གང་ག་ལ་གསུངས་ཡོད་རེད། རེད་བ། འོ་ལགས། ད་འོ་ན་སྐོར་བ་སྐོར་དུས་སྐོར་བ་རྒྱག་དུས་སྐབས་སུ་ག་རེ་འདོན་དགོས་རེད་ཟེར་བ། འདོན་ཆ་ག་རེ་འདོན་དགོས་རེད་ཟེར་བ། ཟེར་ན། ཐོག་མར་སྐོར་བ་ལྷ་འགྱུར་དུ་འགྲོ་བའི་གཟུངས་སྔགས། ན་མོ་བྷ་ག་བ་ཏེ། ད་སོ་སོ་གི་སྐོར་བ་ག་ཚོད་བསྐོར་བ་ཡིན་ན་དེ་སྐོར་བ་དེ་ཨ་ནི་མང་ནས་མང་དུ་མང་ནས་མང་དུ་དེ་ནི་ཨ་ནི་འགྱུར་ནས་འགྲོ་བ་གི་ཨ་ནི་གཟུངས་སྔགས་ཅིག་འདུག་རེད་བ། ན་མོ་བྷ་ག་བ་ཏེ་རཏྣ་ཀེ་ཏུ་རཱ་ཛ་ཡ་ཏ་ཐཱ་ག་ཏ་ཡ་ཨར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏདྱ་ཐཱ་ཨོཾ་རཏྣེ་རཏྣེ་མ་ཧཱ་རཏྣེ་བི་ཛ་ཡ་སྭཱ་ཧཱ། དེ་འདོན་པ་ཡིན་ན་ཨ་ནི་ཕྱག་ཡིན་པ་ཡིན་ན་ཡང་འདྲ། ཨ་ནི་སྐོར་ར་ཡིན་པ་ཡིན་ན་ཡང་འདྲ། དེ་ཨ་ནི་གོང་ནས་གོང་དུ་འཕེལ་འགྲོ་གི་རེད། རེད་བ། ད་དེ་ག་ནང་བཞིན་ཨ་ནི་ཁ་སང་ཨ་ནི་ཕྱག་འཚལ་དུས་ག་རེ་འདོན་དགོས་རེད་ཟེར་ནས། འོ་དེ་ཨ་ནི་ངས་ཞུས་པ་ནང་བཞིན་ད་སངས་རྒྱས་ཆོས་ཚོགས་མ་འདོན་ཡ་དང་དེ་རེད་བ། དེ་ནི་མ་ཎི་གསོལ་འདེབས་དང་དེ་ནི་ཨ་ནི་ད་གཟུངས་སྔགས་ད་དཔེར་ན་བཛྲ་གུ་རུ་ཡོད་རེད་རེད་བ། དེ་ནང་བཞིན་ད་གུ་རུ་ཡི་མཚན་སྔགས་དང་ད་དེ་ཚོ་ཨ་ནི་གཟུངས་སྔགས་མང་པོ་ཞིག་ཡོད་རེད། འོ་དེ་ཚོ་ཨ་ནི་འདོན་ཐུབ་ན་ཡག་པོ་རེད། རེད་བ། ད་འོ་ན་སྐོར་ར་བྱེད་དུས་སྐབས་སུ་བསམ་བློ་ག་འདྲ་དགོས་རེད། ཀུན་སློང་ག་འདྲ་དགོས་རེད་ཟེར་བ། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་གལ་ཆེ་ཤོས་དེ་ཀུན་སློང་རེད་འདུག་བ། ད་དེ་ཡང་གོང་དུ་སྤྱིར་བཏང་དགེ་བའི་བྱ་བ་གང་ལ་ཞུགས་པའི་ཚེ་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་དགོས་ཚུལ་སོགས་ཞུས་ཟིན་པས་ལན་འདེབས་གོ་ནུས་པས་བསྐྱར་ཞུ་མ་དགོས། དེ་ཁ་སང་ཕྱག་འཚལ་དུས་སྐབས་སུ་སྐོར་ར་ག་འདྲ་ག་རེ་ཟ་བསམ་བློ་ག་འདྲ་དགོས་རེད་ཟེར་ནས་རེད་བ། དེ་ཞུས་པ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཟེར། ག་རེ་རེད་ཟེར་ན། ང་རང་ཚོ་གི་དགེ་བའི་ལས་གང་འདྲ་ཞིག་ཆེ་ཆུང་གང་འདྲ་ཞིག་བྱས་པ་ཡིན་པ་ཡིན་ན་ཡང་། དེ་ནས་ད་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཟེར་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་ཟེར་ནས་དེ་འདྲས་ཀྱི་ཨ་ནི་ཕྱོགས་རིས་མེད་པའི་སྒོ་ནས། དེ་འདྲས་ཀྱི་ཨ་ནི་ཀུན་སློང་འཁྱེར་བའི་སྒོ་ནས་དགེ་བའི་བྱ་བ་ག་རེ་ཡིན་པ་ཡིན་ན་ཡང་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་བྱས་པ་ཡིན་ན་དེ་ནི་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་རེད། རེད་བ། ད་དྲི་བ་ག་རེ་འདུག་ཟེར་ན། ད་དེའི་དྲི་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་རེད་བ། དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་དཔེ་མི་སྲིད་པའི་གནད་འགག་ཆེན་པོ། ག་རེ་གསུངས་འདུག་ཟེར་ན། དྲི་བ་ག་རེ་རེད་ཟེར་ན། སྐོར་བ་བྱེད་དུས་གཞན་དང་སྐད་ཆ་ཤོད་ཀྱིན་ཕྱིན་ན་འགྲིག་སམ་ཟེར་བ། ད་འདི་ང་ཚོ་ད་མང་ཆེ་བ་དེ་བྱེད་ཀྱི་ཡོད་རེད། ད་ང་རང་ཚོ་ཡང་བྱེད་ཀྱི་ཡོད་རེད། རེད་བ། ད་དཔེར་ན་བལ་ཡུལ་ལྟ་བུ་ལ་ཆ་བཞག་པ་ཡིན་ན། འཕགས་པ་ཤིང་ཀུན་ཡིན་པ་ཡིན་ན་ཡང་འདྲ། བೌདྷ་ཡིན་པ་ཡིན་ན་ཡང་འདྲ། རེད་བ། ད་རྒྱ་གར་ལ་དེ་ནས་ད་གནས་ཡོད་ན་མེད་ན། ད་ནང་པ་སངས་རྒྱས་པའི་གི་གནས་ཡོད་ན་མེད་ན། གནས་མཆོག་རྡོ་རྗེ་གདན་ཡིན་པ་ཡིན་ན་ཡང་འདྲ། ད་སྐོར་ར་བྱེད་དུས་སྐབས་སུ་ང་ཚོ་སྐད་ཆ་བཤད་ཀྱིན་བཤད་ཀྱིན་ཅིག་ལུས་རྩལ་བྱས་པ་ནང་བཞིན་བྱས་ནས་སྐད་ཆ་བཤད་ཀྱིན་བཤད་ཀྱིན་རེད་བ། བྱེད་ཀྱི་ཡོད་རེད་བ། དེ་འགྲིག་གི་རེད་པས་རེད་བ། དེ་ནས་ཡག་པོ་རེད་པས། ཟེར་ན། ད་དགེ་བཤེས་ལགས་ག་རེ་གསུངས་འདུག་དེ། སྤྱིར་ང་རྒྱལ་དང་དེ་ཡི་ནང་ནས་ཀྱང་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་བདག་བསྟོད་གཞན་སྨོད་ཀྱི་སྐད་ཆ་བཤད་པ་ནི་ང་རྒྱལ་གྱི་སྡིག་པ་ཆེ་ཤོས་ཤིག་ཡིན་ལ། དེས་མང་ཚོགས་ཀྱི་བདེ་སྐྱིད་ལ་གནོད་ཚབས་ཆེ་བ་དང་ཡ་རབས་རྣམས་ཀྱི་མདུན་སར་རང་ཉིད་རང་གིས་ཨ་ནི་དམའ་འབེབས་ཀྱི་སྤྱོད་པ། གསུངས་པས། རྣམ་པ་ཀུན་ཏུ་ཅི་ནུས་ཀྱིས་བསྲུང་དགོས་ན། ཨ་ནི་དགེ་སྦྱོང་བྱ་དུས་སུ་དེ་བས་ཀྱང་ཨ་ནི་དེ་འདྲ་བྱེད་ག་ལ་རེད་ཟེར་བ། འོ་ལགས། ད་གང་ལྟར་དེ་ཚིག་དེ་དཔེ་གཙང་མ་རང་མི་འདུག་ཏིས་མ་དག་པ་པི་རིན་ཊིང་མ་དག་པ་ཆགས་འདུག་གང་ལྟར་དེ་གོ་བ་དེ་ངས་རག་སོང་ངོ་། ད་ང་ཚོ་སྐད་ཆ་བཤད་དུས་སྐབས་སུ་ག་རེ་མང་ཆེ་བ། དེ་ནས་སོ་སོ་དང་སོ་སོ་གི་གྲོགས་པོ་དང་རེད་བ། དེ་ཚོ་ལ་དེ་ནས་བསྟོད་བསྔགས་བྱས་དང་། དེ་ནས་སོ་སོ་གི་མ་དགའ་ས་རེད་བ། སོ་སོ་གི་ཨ་ནི་མ་དགའ་བའི་གི་ཨ་ནི་མི་གཞན་དག་སུ་ཡིན་པ་ཡིན་ན་ཡང་། ད་དེ་ཚོ་ལ་དེ་ནས་དམའ་འབེབས་བྱས་རེད་བ། དེ་ཚོ་གི་དེ་ནས་སྐོར་ལ་དེ་ནས་ད་འདྲ་མིན་སྣ་ཚོགས་བྱས། འོ་དེ་དེ་ནས་མང་ཆེ་བ་དེ་འདྲས་ང་ཚོ་སྐད་ཆ་དེ་འདྲས་རང་བཤད་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་སྐད་ཆ་དེ་རེད་བ། བདག་བསྟོད་གཞན་སྨོད་ཀྱི་སྐད་ཆ་ཟེར་གྱི་འདུག་དེ་ནས་ང་རྒྱལ་གྱི་ད་ང་ཚོ་ངག་གི་མི་དགེ་བ་བཞི་ཡོད་རེད་བ། བཞི་ཡི་ནང་ནས་ང་རྒྱལ་གྱི་ཨ་ནི་སྡིག་པ་ཆེ་ཤོས་ཅིག་རེད། ད་དེ་གིས་ང་རྒྱལ་གྱིས་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། དེ་འདྲས་ཀྱི་སྐད་ཆ་བཤད་པ་ཡིན་ན། དེ་འདྲས་སྐད་ཆ་དེ་གིས་ག་རེ་ཨ་ནི་བྱེད་ཀྱི་རེད་ཟེར་བ་ཡིན་ན། མང་ཚོགས་ཀྱི་བདེ་སྐྱིད་ལ་གནོད་ཀྱི་རེད། ག་འདྲ་བྱས་ནས་གནོད་ཀྱི་རེད་ཟེར་ན། དཔེར་ན་མང་ཚོགས་ཀྱི་དཀྱིལ་ལ་དེ་འདྲས་སྐད་ཆ་བཤད་པ་ཡིན་ན། ཁོ་རང་ཚོ་ཡང་དེ་ནས་ད་མ་བཏང་མ་ཨ་ནི་ཁོ་རང་ཚོ་ཡང་ཨ་ནི་དཔྱད་པ་མ་བཏང་བ་བྱས་དེ་ག་རང་ཡིད་ཆེས་པ་ཡིན་ན། ཁོ་རང་ཚོ་ལ་ཡང་དེ་ནས་བློ་ལ་མ་བདེ་བ་ཡོང་ལ། བློ་མ་བདེ་བ་ཡོང་ཡ་རེད་བ། དེ་ནས་ཞེ་སྡང་ལ་ཡང་རེད་བ། དངོས་ཡོད་གནས་ཚུལ་ཡིན་མིན་དེ་ནི་མ་ཤེས་པར་དེ་ནི་སྐད་ཆ་དེ་གོ་བ་ཙམ་ལ་དེ་ནི་ང་ཚོ་མཚམས་མཚམས་ཁོང་ཁྲོ་ལངས་ཡ་ཡོང་གི་འདུག་འོ་དེ་གིས་དེ་ནི་མང་ཚོགས་ཀྱི་བདེ་སྐྱིད་ལ་གནོད་ཀྱི་ཡོད་རེད་ཟེར་བ། ད་དེ་འདྲའི་གི་སྐད་ཆ་དེ་དུས་རྒྱུན་ཡིན་ན་ཡང་བཤད་རུང་གི་ཡོད་མ་རེད། ལྷག་པར་དུ་དགེ་བའི་བྱ་བ་ཞིག་སྐོར་བ་བྱེད་དུས་སྐབས་སུ་དེ་འདྲས་བཤད་པ་དེ་ནི་རྦད་དེ་མི་རུང་བ་རེད། རེད་བ། དེ་སོང་ཙང་དེ་ང་ཚོ་ག་ཚོད་ཐུབ་ཐུབ་དེ་དཔེ་ང་ཚོ་གཟབ་གཟབ་གནང་དགོས་རེད་དོ། རེད་བ། ཕྱག་འཚལ་དུས་ཡིན་ན་རེད། ཨ་ནི་སྐོར་ར་རྒྱག་དུས་ཡིན་ན་རེད། མ་ཎི་བསགས་དུས་ཡིན་ན་རེད། སྐད་ཆ་བཤད་དེ་རྩ་བ་ཉིད་ནས་དེ་ནི་རུང་གི་མེད། རེད་བ། རུང་གི་མི་འདུག་ཟེར་ནས་ཞུ་རྒྱུ་ཡིན། ད་དྲི་བ་གཞན་དག་དེ་ག་རེ་འདུག་ཟེར་ན། སྐོར་བ་རྒྱག་དུས་ཚེས་བཟང་ངན་བརྩི་སྲོལ་ཡོད་ཨ་ནི་ཇི་ཡིན་ནམ། ད་སྐོར་བ་རྒྱག་དུས་སྐབས་སུ་དེ་ནི་ཚེས་ཨ་ནི་བཟང་པོ་དང་ཚེས་ངན་པ་འོ་དེ་འདྲ་ག་འདྲ་རེད་ཟེར་བ་ཟེར་ན། སངས་རྒྱས་བྱང་སེམས་རྣམས་ཀྱིས་ཨ་ནི་དམིགས་བསལ་གྱི་མཛད་པ་རླབས་པོ་ཆེ་མཛད་པས་བྱིན་གྱིས་བརླབས་པའི་དུས་ཁྱད་པར་ཅན་སོགས་ལ་ནི་དགེ་སྡིག་གང་བྱས་ཀྱང་འཕེལ་འགྱུར་ཤིན་ཏུ་ཆེ་བས་དམིགས་བསལ་གྱི་དགེ་བ་ལ་ནན་ཏན་བྱེད་དགོས་པར་གསུངས་ཟེར་བ། ད་འདི་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་རེད། དེ་ནས་དགེ་བའི་བྱ་བ་གང་དང་ག་རེ་ཡིན་པ་ཡིན་ན། ཕྱག་འཚལ་བ་དང་སྐོར་ར་བསྐོར་བ་དང་ག་རེ་ཡིན་པ་ཡིན་ན་ཡང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་དུས་ཁྱད་པར་ཅན་ཅིག་ཡོད་རེད་བ། སངས་རྒྱས་སྐུ་འཁྲུངས་པ། སངས་རྒྱས་སངས་རྒྱས་པ། སངས་རྒྱས་ཀྱི་ཆོས་འཁོར་བསྐོར་བ་རེད་བ། ཆོ་འཕྲུལ་སྟོན་པ་རེད་བ། བདུད་བཏུལ་བ། ཨ་ནི་ལྷག་པར་དུ་ད་ཉི་མ་ཁ་ཤས་ཤིག་ལ་ལྷག་པ་དུས་ཆེན་སླེབས་ཀྱི་ཡོད་རེད་རེད་བ། དེ་ནས་ལྷག་པ་དུས་ཆེན་དང་རེད་བ། སྐུ་མྱ་ངན་ལས་འདས་པ། དེ་ནས་སོ། ད་དེ་འདྲས་ཀྱི། ད་ཉིན་ཁྱད་པར་ཅན་ཚེས་ཨ་ནི་དུས་བཟང་པོ་ཉིན་བཟང་པོ་དེ་ལ་སོ་སོ་གི་དགེ་བ་བྱས་པ་ཡང་དགེ་བ་ཡིན་ན་ཡང་འདྲ་མི་དགེ་བ་ཡིན་ན་ཡང་འདྲ་ག་རེ་བྱས་པ་ཡིན་ན་ཡང་འབུམ་འགྱུར་འབུམ་འགྱུར་དུ་འགྲོ་བ་རེད་བ། འོ་དེ་འདྲས་ཀྱི་དེ་ནས་ཁྱད་པར་སླེབས་ཀྱི་རེད། ཁྱད་པར་ཡོད་རེད། རེད་བ། ཕྱག་སྐོར་གྲངས་གསོག་ཨ་ནི་འགོ་འཛུགས་སོགས་དམིགས་བསལ་གྱི་ཨ་ནི་དགེ་བའི་བྱ་བ་རེ་ཟུང་ཨ་ནི་ལམ་ལྷོང་ཡོང་ཆེད་སྐབས་འགར་ཨ་ནི་གཟའ་སྐར་བཟང་ངན་བརྟགས་ཏེ་བྱས་ན་དགེ་མཚན་ཆེ་ཡང་རྒྱུན་གྱི་ལྟོ་ཆས་ནི་ཨ་ནི་གཟའ་སྐར་ངན་པ་ལའང་མཚམས་འཇོག་མི་རིགས་པ་ལྟར། རྒྱུན་གྱི་དགེ་སྦྱོར་གྱི་བྱ་བ་ནི་དུས་ནམ་དུའང་ཨ་ནི་འགག་མི་རིགས། དེ་ཨ་ནི། ད་སྤྱིར་བཏང་ཨ་ནི། ཡང་ཚེས་བཟང་དུས་བཟང་ལ་གཅིག་པོ་ང་ཕྱག་འཚལ་གྱི་ཡིན། སྐོར་བ་བྱེད་ཀྱི་ཡིན། ཁ་འདོན་བྱེད་ཀྱི་ཡིན། མཆོད་མེ་སྤར་གྱི་ཡིན་ཟེར་ན། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རེད་བ། རེད་བ། ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་ཁ་ལག་ཟས་པ་ནང་བཞིན་རེད་བ། ཁ་ལག་ཟས་པ་དེ་ནམ་ཞག་རྒྱུན་དུ་དགོས་ཀྱི་ཡོད་རེད་བ། ཁ་ལག་ཟས་པ་དེ་དུས་བཟང་པོ་ལ་གཅིག་པོ་ཟ་གི་ཡིན། དེ་ནི་ནམ་རྒྱུན་ང་ཁ་ལག་ཟ་གི་མེད་ཟེར་ན་འགྲིག་གི་ཡོད་མ་རེད་བ། དེ་ག་ནང་བཞིན་དགེ་བའི་བྱ་བ་ཡིན་པ་ཡིན་ན་ཡང་ཆོས་ཀྱི་བྱ་བ་དེ་ཡང་ཆོས་བྱེད་ཟེར་བ་དེ་ཡང་ཨ་ནི་ནམ་ཞག་རྒྱུན་དུ་རང་བྱེད་དགོས་རེད་མ་གཏོགས་ཨ་ནི་ཚེས་བཟང་དུས་བཟང་ལ་ང་ཨ་ནི་ཆོས་བྱེད་ཀྱི་ཡིན། ཨ་ནི་དེ་མིན་ང་བྱེད་ཀྱི་མེད་ཟེར་ན་དེ་འགྲིག་གི་ཡོད་མ་རེད། རེད་བ། དེང་རེ་ཟུང་གིས་ལོ་རེར་དེ་རིང་དུས་ངན་ཡིན་ཞེས་ཨ་ནི་དགེ་བའི་བྱ་བ་ཐམས་ཅད་དགེ་བ་གར་ས། ཨ་ནི་དགེ་བའི་བྱ་བ་ཐམས་ཅད་ཅམ་འཇོག་ཐོག་ངན་པའི་བྱ་བ་སྣ་འགུག་བྱེད་དགོས་པའི་བསམ་ཚུལ་ལོག་པ་དེ་འདྲ་དང་། ཨ་ནི་ཡང་ཡུལ་ལུགས་གཞན་ཞིག་གི་ལུགས་སྲོལ་ཨ་ནི་སྡུག་ཤོས་ཤིག་ལ་ལོ་རེར་ཨ་ནི་དུས་ངེས་ཅན་ཞིག་ལ་རྫུན་ག་ཚོད་བཤད་ན་ལེགས་པའི་ཨ་ནི་དུས་ཤིག་བརྩི་སྲོལ་འདུག་པ་སོགས་ཨ་ནི་སྤྱོད་ངན་རྣམས་ཨ་ནི་རྒྱུན་འབྱམས་སུ་ཡོང་ངེས་ལ། སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་ཡོད་པ་རྣམས་ཀྱིས་སྤྱོད་ངན་འདི་རིགས་ཅིག་སྒོས་སུ་ལའང་མི་འགོ་བའི་ཐབས་ལ་ངེས་པར་གཟབ་གལ་ཆེའོ། འོ་ལགས་སོ། ད་དེ་དགེ་བཤེས་ལགས་ཀྱིས་དངོས་གནས་ད་སེམས་གཏིང་ནས་གསུངས་ཡིན་ས་རེད། རེད་བ། ག་རེ་གསུངས་འདུག་ཟེར་ན། ད་སྤྱིར་བཏང་ཨ་ནི་ད་མི་ཁ་ཤས་ཀྱིས་རེད་བ། ད་དེ་རིང་དཔེར་ན་ངན་པ་དགུ་འཛོམས་རེད་ལབ་ཡ་འདྲ་བོ་རེད་བ། དེ་རིང་ངན་པ་དགུ་འཛོམས་རེད། དེ་རིང་ད་དུས་ངན་པ་ཞེ་པོ་རེད་ཟེར་ནས་ད་དེ་རིང་དགེ་བའི་གི་བྱ་བ་ཆོས་ཀྱི་བྱ་བ་བྱེད་ཀྱི་ཡོད་མ་རེད་ཟེར་བ། དེ་འདྲ་གསུང་མཁན་ཡོད་རེད། དེ་རྩ་བ་ཉིད་ནས་ཨ་ནི་ནོར་བ་རེད། འགྲིག་གི་ཡོད་མ་རེད་ཟེར་བ། ལྷག་པར་དུ་ད་ང་རང་ཚོ་ད་དཔེར་ན་ད་དེང་སང་ད་བོད་པའི་སྤྱི་ཚོགས་ཀྱིས་ཡང་ད་དེ་འདྲས་ད་བརྩི་སྲུང་བྱེད་ཀྱི་ཡོད་རེད་དེ། ང་ཚོ་ཨིན་ཇི་སྐད་ལ་ཟེར་ཨིན་ཇི་སྐད་ལ་དེ་April Fool ཟེར་གྱི་ཡོད་པ། ཕྱི་ཟླ་4་པའི་ཨ་ནི་ཏ་རིག་དང་པོ་དེ་ལ་April Fool ཟེར་གྱི་རེད་བ། ད་April Fool ཟེར་དུས་ད་སྤྱིར་བཏང་ཨིན་ཇི་གི་དེ་ནི་སྤྱི་ཚོགས་ནས་ཨ་ནི་ད་ཁོ་རང་ཚོ་གི་དེ་ནི་ཁོ་རང་ཚོ་ནས་བརྒྱུད་པ་ཞིག་རེད་བ། ད་དེ་ཉིན་མོ་ག་རེ་རེད། ད་ང་རང་ཚོ་ད་རྫུན་རྐྱང་རྐྱང་བཤད་དགོས་རེད་ཟེར་བ། མི་ལ་མགོ་སྐོར་བཏང་དགོས་རེད་ཟེར་བ། རྫུན་རྐྱང་རྐྱང་བཤད་དགོས་རེད་ཟེར་ནས་ད་དེ་འདྲས་ཅིག་ཨ་ནི་ཉིན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་རེད་བ། ད་དངོས་གནས་ད་April Fool གི་ད་ཆགས་དགོས་དོན་དང་འབྱུང་དགོས་དོན་དེ་བྱུང་ཚུལ་དེ་ག་འདྲས་ཡིན་མིན་ཡག་པོ་ཤེས་མ་སོང་རེད་བ། ད་གང་ལྟར་དེང་སང་ཡོངས་གྲགས་ལ་དེ་འདྲས་ཡོད་རེད་བ། ད་དེ་རིང་April Fool རེད། ད་ཁོ་ལ་མགོ་སྐོར་བཏང་དགོས་རེད། འདི་ལ་མགོ་སྐོར་བཏང་དགོས་རེད། རྫུན་བཤད་དགོས་རེད་རེད་བ། ཁོ་མགོ་སྐོར་ཐེབས་སོང་ན་April Fool ཆགས་པ་རེད། ཡག་པོ་བྱུང་བ་རེད་ཟེར། དེ་རྩ་བ་ཉིད་ནས་ཡག་པོ་མ་རེད། རེད་བ། ག་རེ་ཟེར་ན། རྫུན་བཤད་པ་དེ་ཁོ་རྩེད་མོའི་ཚུལ་དུ་བཤད་པ་ཡིན་ན་ཡང་རྫུན་རང་རེད། རེད་བ། མི་ལ་དེ་ནས་བརྣབ་སེམས་གནོད་སེམས་ཀྱི་སྒོ་ནས་རྫུན་བཤད་ན་ཡང་རྫུན་རང་རེད། རེད་བ། རྫུན་རང་རེད་བ། དེ་ཡིན་དུས་ཨ་ནི་ནང་པ་སངས་རྒྱས་པ་ཅིག་ཡིན་ཕྱིན་ཆད་ཨ་ནི་འདི་ལུགས་སྲོལ་དེ་དེ་ནས་ག་ཚོད་ཐུབ་ཐུབ་མ་བརྩིས་བྱས་དེ་ནས་ད་དྲང་པོ་བཤད་དགོས་པ་དང་རེད་བ། བདེན་པ་བཤད་དགོས་པ་དེ་ཨ་ནི་ནམ་ཞག་རྒྱུན་དུ་རང་ཨ་ནི་ད་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་རེད་བ། འོ་ད་དེ་ཨ་ནི་སྐོར་བ་བྱེད་ཚུལ་སྐོར་ལ་མདོར་བསྡུས་ཅིག་ཨ་ནི་ཞུས་པ་ཡིན། འོ་ལགས་སོ། དེ་ནས་བརྙན་ཐུང་དེ་ཨ་ནི་མཇུག་བར་དུ་གཟིགས་པ་ལ་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ལགས་སོ།